ནོར་བུ་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ལྟ་པདྨ་ཚལ་ལུགས་ཀྱི་ཚིག་གི་འགྲོ་ལུགས་གསར་པའི་ཁྱད་ཆོས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་མེ་རི་ཁའི་བོ་སི་ཊོན་གྲོང་ཁྱེར་ནས་རྩོམ་པ་པོ་པདྨ་ཚེ་དབང་ཤཱ་སི་ཏྲི་ལགས་དང་། ནིའུ་ཡོག་གི་གྲོང་ཁྱེར་ནས་པདྨ་ཚལ་ལུགས་ཀྱི་སྐད་ཡིག་ཉམས་ཞིབ་པ་བླ་མ་པདྨ་དབང་གྲགས་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ད་ལྟ་བོད་ནང་ཁུལ་ལ་མཚོན་པ་ཡིན་ན། རྒྱ་ཡིག་རྒྱ་སྐད་ཀྱིས་བོད་སྐད་ལ་ཤུགས་རྐྱེན་ཐེབས་རྒྱུ་ལོ་རེ་བཞིན་ཤུགས་ཇེ་ཆེར་འགྲོ་བ་དང་། དེ་ནས་ཕྱི་ལོགས་ལ་མཚོན་པ་ཡིན་ན། བོད་པ་བཙན་བྱོལ་བ་ཚོ་དབྱིན་ཇི་གཙོ་བོ་གྱུར་པའི་སྐད་ཡིག་གཞན་པའི་ཤུགས་རྐྱེན་ཐེབས་རྒྱུ་ཇེ་མང་འགྲོ་གི་ཡོད་པ་རེད། ཡིན་ན་བོད་ཕྱི་ནང་གི་མཁས་པ་མང་པོ་ཅིག་གིས་བོད་ཡིག་བོད་སྐད་རྒྱུན་འཛིན་བྱས་པ་དང་། བོད་ཡིག་བོད་སྐད་ཡར་རྒྱས་གཏོང་བར་དཔེ་དེབ་རྩོམ་པ་དང་། དེ་ནས་རྩོམ་འབྲི་བ། དེ་ག་ནང་བཞིན་གྱི་ཅིག་བགྲོ་གླེང་གི་ཚོགས་འདུ་འཚོགས་པ་སོགས་བྱེད་སྒོ་སྣ་ཚོགས་ཅིག་སྤེལ་གྱི་ཡོད་པ་རེད། དེ་ཡང་ཕྱི་ཟླ་7་པའི་ཚེས་28་ཀྱི་ཉིན་མོ་འདི་ཨ་མེ་རི་ཁའི་ནིའུ་ཡོག་གི་མངའ་སྡེ་ཡོད་པའི་ས་སྐྱ་ཆོས་ཚོགས་ཀྱི་འགན་འཛིན་བླ་མ་པདྨ་དབང་གྲགས་ཀྱིས་པདྨ་ཚལ་ལུགས་ཀྱི་ཚིག་གི་འགྲོ་སྟངས་གསར་བ་ཟེར་འདི་འདྲ་དཔེ་དེབ་ཅིག་བྲིས་ནས། བོད་ཡིག་གི་ཚིག་སྦྱོར་མཚམས་དེ་ཡར་རྒྱས་གཏོང་བའི་ཐབས་ཇུས་ཁག་ཅིག་བསྟན་ཡོད་རེད། དང་པོ་དེ་བླ་མ་པདྨ་དབང་གྲགས་ལགས། ཁྱེད་རང་གིས་གསར་རྩོམ་བྱས་པའི་པདྨ་ཚལ་ཚིག་འགྲོས་ཟེར་བ་འདི་ཅིག་ད་སྔོན་ཆད་བོད་པའི་བརྡ་སྤྲོད་པའི་གཞུང་ལུགས་ན་ཡོད་པ་ཅིག་བར་སྐབས་ནས་ཉམས་པའི་ཁྱེད་རང་གིས་སླར་གསོ་བྱས་པ་ཅིག་རེད་པས། ཁྱེད་རང་འདི་གསར་བ་གསར་རྐྱང་དཔེ་དེ་གསར་རྩོམ་བྱས་པ་རེད། གལ་སྲིད་ཁྱེད་རང་གིས་གསར་རྩོམ་བྱས་པ་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་ཅིག་བོད་ཡིག་ད་ཚིག་གི་འགྲོ་སྟངས་ཅིག་ཡོད་པ་དེ་གི་གོ་བ་ག་རེ་ཆོད་ཀྱི་ཡོད་མ་རེད། དེ་ལ་སྐྱོན་ག་རེ་བྱུང་ནས། སྐྱོན་ག་རེ་འདྲ་ཅིག་མཐོང་བས་ཁྱེད་རང་གིས་འདི་གསར་རྩོམ་བྱས་རེད། ད་ལྟ་འདི་ལ་ཡ་སྤྱིར་བཏང་འདི་དོན་དག་འདི་གས་འདི་ང་ཚོའི་བོད་སྐད་དང་བོད་ཡིག་གཉིས་ཆ་ལ་ཚང་བསྡད་པ་ཞིག་ཡོད་རེད། ཡིན་ན་ཡང་དོན་ལ་ཡོད་པ་གང་ཞིག་ཞིག་ལ་ཡི་གེ་བྲིས་ཐོག་ཡིག་ཐོག་ལ་ཡ་ང་ཚོའི་དཔེར་ན་ཚེག་ཁྱིམ་ལ་ཡ་ཚེག་ཡོད་པ་ནང་བཞིན་གྱི་ཚིག་མཚམས་ལ་ཡང་ཚེག་ཅིག་ཡོད་པ་ཡིན་ན། དེ་ནས་ཡང་དོན་ལ་ང་ཚོ་ཚང་མས་ཡི་གེ་ཤེས་མཁན་འདི་གས་དེ་ལ་ཡི་གེ་ཀློག་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་མིག་མཐོང་རྒྱུ་མེད་པའི་དབང་གིས་ཏོག་ཙམ་ཞིག་ཀློག་མ་བདེ་བ་ཞིག་དང་། ཀློག་པ་ཡིན་ན་ཡང་དོན་དག་གོ་ཁག་པོ་ཡོང་ཡ་གི་གནས་ཚུལ་ཞིག་ཡོང་གི་འདུག་དེ་ཡ་གསལ་དུ་གཏོང་ཡ་ཆེད་དུ། དེ་ནས་ཚེག་ཁྱིམ་གྱི་ཚེག་རྟགས་ཡོད་པ་ནང་བཞིན་ཚིག་མཚམས་ལ་ཡང་ཅིག་ཚེག་རྟགས་ཅིག་ཡོད་པ་ཡིན་ན། དེ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་ཅིག་དེ་འདྲ་ཞིག་ཐོག་གཞི་བཞག་ནས་འབད་བརྩོན་བྱས་པ་ཞིག་རེད། ལགས་སོ། དེ་ནས་ད་ང་ཚོ་སྐུ་མགྲོན་གཞན་པ་དེ་བོ་སི་ཊོན་གྲོང་ཁྱེར་ན་ཡོད་པའི་བོད་པ་རྩོམ་པ་པོ་པདྨ་ཚེ་དབང་ཤཱ་སྟྲི་ལགས། པདྨ་ཚེ་དབང་ལགས། ཁྱེད་རང་གིས་དེ་ད་ལྟ་བླ་མ་པདྨ་དབང་གྲགས་ལགས་གསར་རྩོམ་བྱས་པའི་དྲ་རྒྱ་བརྒྱུད་ནས་འགྲེམས་སྤེལ་བྱས་ཡོད་པའི་པདྨ་ཚལ་ལུགས་ཀྱི་ཚིག་གི་འགྲོ་སྟངས་ཟེར་ཡ་དེ་ཁྱེད་རང་གིས་ཆ་ཚང་ཅིག་ཀློག་ཡོད་རེད། ཁྱེད་རང་གིས་བླ་མ་པདྨ་དབང་གྲགས་ལགས་ཀྱིས་བརྩམས་པའི་བརྩམས་ཆོས་འདི་ཅིག་དགེ་སྐྱོན་གཉིས་ཀ་ག་འདྲ་འདྲ་ཅིག་མཐོང་སོང་། འདི་ཅིག་མ་འོངས་པ་བོད་ཡིག་གི་ཚིག་གི་སྦྱོར་མཚམས་དང་བོད་ཡིག་ཀློག་ཐབས་ར་འདི་འདྲ་དཔེ་དེ་ཅིག་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་རྒྱུ་རེད་བསམ་གྱི་འདུག། ལགས་འོང་ལགས། ཨ་ནི་ངས་ད་ལྟ་བླ་མ་ལགས་ཀྱི་འདི་རོབ་ཙམ་ཅིག་མར་ལྟ་ཡས་བྱུང་། བྱས་ཙང་དེ་ཡིན་དུས་ག་ནས་ད་གིན་གོང་དུ་ད་ལྟ་རྡོ་རྗེ་ཚེ་རིང་ལགས་དང་བླ་མ་པདྨ་ལགས་ངོ་སྤྲོད་གནང་པ་གཞིར་བཟུང་རེད། ད་ལྟ་བླ་མ་པདྨ་ལགས་ཀྱིས་ཚེག་འགྲོས་ཞེས་པའི་ཨ་ནི་ཚེག་ཆེན་ཚེག་ཆུང་ལ་སོགས་པའི་སྐོར་གྱི་ལྗགས་རྩོམ་དེ་བཀླགས་པའི་རྗེས་ལ། ད་ང་ལ་ཚོར་བ་དང་མ་སོང་ན་ཅིག་ག་རེ་བྱུང་སོང་ཟེར་ན། སྤྱིར་བོད་ཡིག་གི་སྐད་ཀྱི་འགྲོས་དང་ཐུན་མོང་མ་ཡིན་པའི་གཤིས་ཀ་ཡོད་པ་དེ་བསྟུན་བྱས་ཨ་ནི་སྐབས་རེ་ཚིག་གི་གཅོད་མཚམས་འཁྲུག་ཡ་གི་ཅིག་དཀའ་ངལ་ཅིག་ཡོད་པ་ཡིན་དུས་ག་ནས་དེ་གཞི་ལ་བཞག་བྱས། བླ་མ་ལགས་ཁོ་རང་གིས་ཉམས་ཞིབ་ཞིབ་ཕྲ་གནང་ཡོད་པ་དང་། ད་ག་ནང་ལྟར་ཨ་ནི་གསར་གཏོད་ཀྱི་རང་བཞིན་ལྡན་པ། མཉམ་དུ་སྐུ་ངལ་ཧ་ཅང་མང་པོ་བསྐྱོན་གནང་བཞག་བསམ་པ་འདྲ་བོ་ཅིག་དེ་འདྲའི་ཚོར་སྣང་ཅིག་བྱུང་སོང་། ཨ་ནི་དེ་ནས་ད་ལྟ་ཚེག་ཁྱིམ་དང་ཚིག་མཚམས་ལ་ཚེག་ཆུང་དང་ཚེག་ཆེན་གྱི་དབྱེ་བ་ཕྱེ་བ་དེ་གིས་བོད་ཡིག་འབྲི་ཀློག་ལ་ཡ་བྱང་ཆ་ག་ལ་གང་འཚམ་ཡོད་པ་ཞིག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁྱད་པར་གང་ཡང་བཟོ་གི་ཡོད་པའི་ཚོར་སྣང་འདྲ་བོ་ཅིག་བྱུང་མ་སོང་། དཔེ་མཚོན་དེ་ཚོ་རིམ་པ་བཞིན་དུ་ངས་མར་འདུག་སེ་མར་ཀློག་བྱས་འགྲོ་དུས་སྒང་ནས་ཚེག་ཆེན་དང་ཚེག་ཆུང་གཉིས་ཀྱི་བར་དུ་ལ་ཆེད་དུ་མངགས་ནས་ཨ་ནི་ཅིག་ཞིབ་ཚགས་པོ་བྱས་བལྟས་ན་མ་གཏོགས། དེ་མ་ཡིན་པའི་ཨ་ནི་ཅིག་ཁྱད་པར་མངོན་གསལ་དོད་པོ་ཞིག་ཕལ་ཆེར་མཐོང་བ་འདྲ་བོ་ཅིག་ངས་བྱུང་མ་སོང་། ཡིན་ན་ཡང་བོད་ཡིག་འབྲི་ཀློག་ལ་ཡ་བྱང་ཆ་དེ་ཙམ་མེད་བསྡད་མཁན་དང་། ད་ག་ནང་ལྟར་ཨ་ནི་ཡང་ཅིག་ལས་དང་པོ་བ་ཞིག་ལ་ཡ་ཅིག་དེ་རྐྱེན་གྱིས་ལས་སླ་ལོས་དང་གོ་བ་ལེན་བདེ་མིན་ལ་ཡ་ཁྱད་པར་བཟོ་གི་ཡོད་མེད་དེ་ཨ་ནི་ཁོ་ཚོད་ལྟའི་ལམ་ནས་ཧ་གོ་ཐུབ་ཡ་ཅིག་མ་གཏོགས། ཕན་ཐོགས་དངོས་འབྲེལ་ཡོད་མིན་གྱི་ཐད་ལ་ཡ་ཨ་ནི་ད་ལྟ་ངས་ཚིག་ཐག་ཆོད་པོའི་སྒོ་ནས་ཅིག་ཞུ་ཡ་དེ་ཁག་པོ་རེད་བསམ་པའི་ཚོར་བ་དེ་འདྲ་ཞིག་བྱུང་སོང་། དེ་ནས་ད་ལྟ་དབུ་ཅན་བྱས། ཨ་ནི་ཁྱད་པར་དུ་དབུ་མེད་དང་འབྲུ་ཚ་དང་འཁྱུག་ཡིག་ལ་སོགས་པའི་ འབྲི་བའི་སྐབས་སུ་ཨ་ནི་ཆུང་དུས་ནས་ད་ག་རང་གི་ཐོག་ལ་ཡ་ཅིག་གོམས་འདྲིས་ཡོད་འདྲ་བའི་གང་ཟག་ཅིག་ཡིན་ན་མ་གཏོགས་དེ་མིན་ཅིག་ཏོག་ཙམ་མགོ་རྙོག་ཚ་པོ་འདྲ་པོ་ཅིག་དང་། དཀའ་ཚེགས་ཐོལ་པ་འདྲ་པོ་ཅིག་ཡོང་ས་རེད་བསམ་པའི་འདི་འདྲའི་ཚོར་སྣང་ཅིག་བྱུང་སོང་། ལགས་སོ། དེ་ནས་ང་རང་གི་ད་ཅིག་ག་རེ་ཟེར་ཡིད་ལ་འཐད་ཤོས་འདྲ་པོ་ཅིག་ག་རེ་བྱུང་སོང་ཟེར་ན། དཔེ་ཆ་བཞག་པ་ཡིན་ན་བླ་མ་ལགས་ཀྱི་མདོ་ཚིག་ཅིག་འདུག་ཚེགས་ཆུང་གིས་ནི་ཚེགས་ཁྱིམ་དང་། ཚེགས་ཆེན་གྱིས་ནི་ཚེགས་མཚམས་སྟོན་ཟེར་ཡ་ཅིག་དེའི་མདོ་ཚིག་འདི་ཨ་ནི་དངོས་གནས་དྲང་གནས་ཅིག་གོ་སླ་བོ། བློ་ལ་འཇུག་བདེ་པོ། ཨ་ནི་ང་རང་གི་འདོད་པ་ལ་བྱུང་བ་ཡིན་ན། དེ་དེ་བཞིན་གྱི་བཤད་རྟགས་དང་ལུང་རྟགས་དང་དཀྱུས་རྟགས་དང་དེ་ཚོ་ལ་ཡང་ད་ག་ནང་ལྟར་གྱི་མདོ་ཚིག་ཅིག་བྱུང་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད་བསམ་པ་དང་། ད་གང་ལྟར་མདོར་ཧྲིག་སེ་ག་བསྡུས་པ་ཡིན་ན་བླ་མ་ལགས་ཀྱིས་གསར་གཏོད་གནང་བཞག་པའི་ཚེགས་ཆེན་ཚེགས་ཆུང་ལ་སོགས་པའི་རྟགས་ཀྱི་སྦྱོར་བ་དེ་ལ་ཡང་ཨ་ནི་ཅིག་བཀོལ་སྤྱོད་བཏང་བའི་དབང་དུ་བཏང་པ་ཡིན་ན། ཐོག་མར་གོམས་འདྲིས་ག་ལ་གང་འཚམ་ཅིག་མ་བྱས་པ་ལ་ལས་སླ་པོའི་ཐོག་ནས་ཨ་ནི་ཅིག་འབྲི་ཀློག་དང་བཀོལ་སྤྱོད་གནང་རྒྱུ་དེ་ཏོག་ཙམ་ཁག་པོ་འདྲ་པོ་ཅིག་མཐོང་སོང་། ལགས་སོ། དེ་ནས་བླ་མ་པདྨ་དབང་གྲགས་ལགས། ད་ཁྱེད་རང་གིས་ད་ལྟ་དེ་ཚེགས་ཆེན་ཚེགས་ཆུང་གི་འགྲོ་སྟངས་དེ་ཁྱེད་རང་གིས་ད་གསར་རྩོམ་དེ་བྱས་པ་དེ་འདི་ལ་ཅིག་བསམ་བློ་གཏོང་ཡག་གི་དུས་ཚོད་དེ་དུས་ཚོད་ཅི་ཙམ་བཏང་ཡོད་པ་རེད། འདི་ཅིག་ཐོག་མ་ཁྱེད་རང་གིས་བསམ་བློ་ག་འདྲ་འདྲ་ཅིག་བཏང་ཁྱེད་རང་གིས་དེ་གསར་གཏོད་བྱས་པ་ཡིན་པ། ལགས་སོ་ལགས་སོ། ད་དེ་མ་གཞི་འདི་ཞིབ་ཆ་དེ་ང་ཚོ་དེ་རིང་དུས་ཚོད་ཐུང་ཐུང་ནང་ལོགས་ལ་ཞུ་དུས་དཔེ་ཞུ་ཁག་པོ་ཞིག་རེད་ཤག་ང་ཚོ་འདི་བོད་ཀྱི་སྐད་དང་ཡི་གེ་བྱིངས་སྤྱི། ཡི་གེ་འབྲི་སྟངས་འབྲི་ལུགས། ཡི་གེ་གི་ཚིག་དང་དོན་གྱི་གོ་སྟངས་གོ་ལུགས། དེ་གྱད་ཚང་མ་ལ་ཡ་ག་རེ་ཟེར་དགོས་རེད། འབྲེལ་བ་ཡོད་པའི་སྐད་ཆ་ཅིག་གི་ཚད་ཀྱི་སྐད་ཆ་ཅིག་ཡིན་མ་གཏོགས། ཡང་སྤྱི་བཏང་གི་ཡ་ག་རེ་ཟེར་དགོས་རེད། འཕྲལ་རྐྱེན་གནས་སྐབས་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་རིམ་པ་ཁ་ཤས་དཔེར་ན་སློབ་ཕྲུག་ཟེར་རུ་བྱིས་པ་ལོ་ལས་དང་པོ་པ་ལ་ཡ་སྦྱོང་ཡ་ལ་དེ་འདྲའི་ཙམ་ཕན་པ་ཅིག་རྩ་ནས་མེད། དེ་བྱེད་དུས་ཙ་ནས་ང་ཚོ་དང་པོ་འདིའི་རིག་པ་དེ་ག་འདྲས་བྱུང་ཟེར་ན། བོད་ཀྱི་ཚེག་འདི་ལ་ཡ། སྤྱི་བཏང་ཚེག་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོས་བྱིས་པ་བདེ་བླག་ཏུ་འཇུག་པའི་སྒོ། དེའི་ནང་ལོགས་ལ་ཚེག་གཉིས་སྲོག་གི་ཡི་གེ་ཡིན་ཟེར་ཡོད་རེད། བོད་ཡིག་གི་ཡི་གེའི་ནང་ལོགས་ལ་ཚེག་དེ་གལ་ཆེ་ཤོས་ཅིག་གྲས་ལ་ཡིན་ན་ཡང་། ང་ཚོའི་བེད་སྤྱོད་གཏོང་སྟངས་ལ་བྱས་པ་ཡིན་ན། གལ་ཆུང་ཆུང་སྣང་ཆུང་ཅིག་ལ་བཏང་ཤག་དེ་མ་ཟད་པའི་དེང་སང་ང་ཚོ་ཚིག་མཚམས་ལ་ཡ། ང་རང་ཚོ་ག་རེ་ཟེར་དགོས་རེད། ས་སྟོང་བཞག་དགོས་ཀྱི་ཡོད་ཟེར་གྱི་བསམ་འཆར་དེ་དེང་སང་སླེབས་བཞིན་པའི་སྐབས་ལ། དེའི་ཐོག་ལ་ཡ་ཚེག་ལ་ལྷག་པར་དུ་ཡང་སྣང་ཆུང་དུ་ཆགས་འགྲོ་གི་འདུག་གཅིག་བྱས། གཉིས་ནས་ཚེག་གི་གཟུགས་འདི་ཟུར་གསུམ་བྱས་པ་ཞིག་དང་ཀླད་ཀོར་ནག་ཐིག་བྱས་པ་དང་དེ་འདྲ་འདྲ་མ་འདྲ་འདུག་ང་རང་ཚོ་བཀའ་འགྱུར་ནང་ཡོད་རེད། བསྟན་འགྱུར་ནང་ཡོད་རེད། ཡིན་ནའི་ཚེག་དེ་ལ་བདག་པོ་རྩ་ནས་རྒྱག་མི་འདུག་དེ་ངས་ནི་སྤྱི་བཏང་ང་ཚོ་དགོས་ཡ་ཡིན་པ་ཅིག་ལ་ཚེག་གཟུགས་གཙོ་བོ་ཚེག་ནག་ཐིག་བྱས་པ་གཅིག་དང་། ཚེག་ཟུར་གསུམ་བྱས་པ་གཉིས་ཚུར་བདག་པོ་བརྒྱབ་ནས་དེ་ལ་ཡ་ཁོ་རང་ཚོ་དེ་ནི་ང་རང་ཚོ་ཕན་ཡ་ཆེད་དུ་གཅིག་ལ་ཡ་ཚེག་གི་ག་རེ་ཟེར་དགོས་རེད། ཚེག་ཁྱིམ་མཚོན་ཡ་གི་ག་རེ་ཟེར་དགོས་རེད། རྟགས་ཅིག་བརྒྱབ། གཅིག་ལ་ཡ་ཚིག་མཚམས་མཚོན་ཡ་གི་རྟགས་ཅིག་དེའི་རིག་པ་རྙེད་ཡ་དེ་དང་པོ་ང་ཚོ་དེ་བོད་ཀྱི་འབུར་ཡིག་བཟོས་པའི་སྐབས་ལ་ཡ་ང་ཚོ་རིག་པ་དེ་རྙེད་སོང་། ལོ་10འི་ནང་ལོགས་ལ་ང་ཚོ་ནིའུ་ཡོག་དཔལ་ས་སྐྱའི་ཆོས་ཚོགས་ལ་ང་ཚོ་བོད་ཡིག་སྦྱོང་མཁན་བོད་པ་ཡོད་མ་རེད་དེ། ཕྱི་རྒྱལ་དེ་ཚོ་ལ་ཡང་ང་ཚོས་ཞིབ་འཇུག་བྱས་པ་ཡིན། བེད་སྤྱོད་བྱས་པ་ཡིན། ཕན་ཐོགས་ཞེ་དྲག་འདུག་དེང་སང་དཔལ་ས་སྐྱའི་གཙུག་ལག་སློབ་གཉེར་ཁང་བལ་ཡུལ་ལ་ཡོད་པ་དང་། དེ་ནས་ཡང་པད་མ་ཚལ་སློབ་གཉེར་ཁང་རྒྱ་གར་ལ་ཡོད་པའི་སློབ་ཕྲུག་རྣམ་པ་ཚོ་ལ་ང་ཚོ་དེའི་ཚེག་ཆེན་ཚེག་ཆུང་གི་ཐོག་ནས་ཡི་གེ་ལམ་སྟོན་དང་ཚོད་ལྟ་བྱེད་བཞིན་པ་ཡིན། དམིགས་བསལ་དུ་མི་ནེ་ཨ་པོ་ལིས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་ཉི་མའི་སློབ་གྲྭ་སློབ་ཕྲུག་གི་རྒན་ལགས་རྒན་ཨུ་རྒྱན་གྱིས་ཚོད་ལྟ་གནང་བཞིན་པ་རེད། དེ་ཡིན་དུས་ཙང་ལགས་སོ། པད་མ་དབང་གྲགས་ལགས། དེ་ང་ཚོ་རིམ་པས་རིམ་པས་ཡོང་གི་ཡིན། ད་ལྟ་དེ་གོང་དུ་ང་ཚོ་ཁྱེད་རང་གི་གསར་རྩོམ་བྱས་པའི་ཚེག་ཆེན་ཚེག་ཆུང་གི་འགྲོ་སྟངས་དེ་ཁྱེད་རང་གི་དཔེ་མཚོན་ཇི་མ་ཇི་བཞིན་ང་ཚོ་རྦད་དེ་འདི་ཡང་བསྐྱར་གྱི་པར་དང་བཅས་བཟོ་ད་ལྟ་བསྟན་ཚར་བ། དེའི་ནང་ཅིག་ལགས་སོ། ལྟ་སོ་ང་ཟེར་དེ་རྦད་དེ་ཡི་གེ་གསུམ་དེ་ཅིག་ད་ཚེག་རྒྱག་སྟངས་མ་འདྲ་བའི་ཆ་ནས་ཁྱེད་རང་གི་འགྲེལ་བཤད་ན་དོན་དག་རྩ་བ་ནས་རྦད་དེ་ཚིག་དོན་རྣམས་རྦད་དེ་ཁྱད་པར་ཆེན་པོ་གཏོད་ཀྱི་ཡོད་ཟེར་དེ་འདྲ་ཟེར་གྱི་འདུག་དཔེར་ན་ཁྱེད་རང་གི་ཚེག་རྒྱག་སྟངས་དེ་གི་ཚེག་ཆེན་ཚེག་ཆུང་གི་ཚེག་རྒྱག་སྟངས་དེ་གི་ལྟ་སོ་ང་ཟེར་ཡི་གེ་གསུམ་དེ་དོན་དག་མ་འདྲ་བ་ག་འདྲ་རེད། ནང་དོན་ནས་ཁྱད་པར་ཆེན་པོ་དེ་ག་འདྲ་སྟོན་གི་རེད་དེ། ད་ང་ཚོ་དོན་དག་འདི་རེད། རྩ་བའི་ང་ཚོའི་བོད་ཡི་གེ་དེ་དཔེ་མ་སྲིད་པའི་ཟབ་པ་དང་རྒྱ་ཆེན་པོ་ངས་ཞིབ་འཇུག་བྱས་ནས་མཐོང་སོང་། དཔེ་ཆ་བཞག་ན་ཚེག་རྩ་ནས་མེད་ན་ཡང་ང་ཚོས་ཤེས་མཁན་ཅིག་གིས་ཡི་གེ་འདི་ཀློག་ཐུབ་པ་མ་ཟད་དོན་དག་ཡང་ཆ་ཚང་གོ་ཐུབ་ཡ་ཡི་གེ་ཅིག་རེད་ཤག་དེའི་འགྲོ་སྟངས་འདི་དངོས་གནས་དྲང་གནས་ཡག་པོ་འདུག་ཡིན་ནའང་ཚེག་ཡོད་པ་ཡིན་ན་དེ་ལ་ཡང་ཕན་ཐོགས་ཆེ་ཡོང་ས་རེད། ཚེག་ཙམ་མ་ཡིན་པ་ཚིག་མཚམས་ཀྱི་ཚེག་ཡོད་ན་ལྷག་པར་དུ་ཡང་དེ་ལ་ཕན་ཐོགས་ཆེ་ཡོང་ས་རེད། དེ་བྱེད་དུས་ཙམ་ད་ལྟ་གཟིགས་བཞིན་པ་རེད། དཔེར་ན། ཡིག་ཕྲེང་གཉིས་ནང་ནས་འོག་མ་དེ་ལྟ། ཏ་ཡི་རྗེས་ལ་ཚེག་ཆེན་ཚེག་ཟུར་གསུམ་བྱས་པ་དེ་ཚིག་ཆ་ཚང་ཡོད་མཁན་ཅིག་བྱས། དཔེར་ན། ཚེག་ཆེན་ག་བ་ཡོད་ན་དེ་གཅོད་མཚམས་བྱས་ནས་ཚིག་དོན་ཆ་ཚང་ཡོད་མཁན་ཅིག་ཚེག་ཆུང་ག་བ་ཡོད་ན་དེ་ལ་ཡ། ག་བ་ཡོད་ན་ཡང་ཚེག་ཁྱིམ་ཡོད་པའི་ཅིག་དཔེར་ན་རྟ་35་ཟེར་ལབ་ཡིན་ན། རྟ་35། ཡང་རྟ་སོ་ལྔ་ཟེར་ལབ་ཡིན་ན། རྟ་ཡི་སོ་ལྔ། དེའི་གི་གཅོད་མཚམས་དེ་ཁ་ནས་ལབ་ཡོང་དུས་གཅོད་མཚམས་ཏག་ཏག་ཡོང་གི་ཡོད་རེད་དེ། ཡིག་ཐོག་ལ་ཁ་ནས་ལབ་པ་ནང་བཞིན་གྱི་བར་མཚམས་མེད་དུས་དེ་ཚེག་ཆེན་དེ་ཚེག་ཆུང་གི་དབྱེ་བ་བྱས་པ་ཡིན་ན་དེ་ནི་མིག་ཁྲ་ལམ་མེ་མཐོང་ཐུབ་ཡ་ཅིག་གི་ཐབས་ཤེས་ཐབས་ལམ་ཅིག་ཡོང་གི་འདུག